ཁྱེད་རྣམས་སྐུ་ཁམས་བཟང་། འདི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཡིན། དེ་རིང་2013ལོའི་ཟླ་10པའི་ཚེས་17གཟའ་ཕུར་བུའི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། གྲོས་ཚོགས་ཀྱི་ཆབ་སྲིད་ཤོག་ཁག་གཉིས་མཐར་མཉམ་ལས་གནང་ཐུབ་པ་བྱུང་འདུག་གཞུང་སྒོ་ཕྱེ་རྒྱུ་དང་བུ་ལོན་གྱི་ཚད་གཞི་སྤར་རྒྱུར་ཁ་སང་མཚན་གུང་གྲོས་ཚོགས་སུ་ཐག་གཅོད་བྱུང་བར་བརྟེན། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གཞུང་གི་མ་ལག་ལས་ཁུངས་ཁག་ཅིག་བསྐྱར་དུ་སྒོ་ཕྱེ་ནས་ལས་བྱེད་པ་རྣམས་ཕྱིར་ལས་ཀར་ལོག་ཡོད་པ་རེད། སྲིད་འཛིན་ཨོ་བྷ་མའི་གྲོས་འཆར་ལ་མཚན་རྟགས་བསྐྱོན་ཏེ་ཁྲིམས་ཆགས་པ་ནས་བཟུང་ཆབ་སྲིད་རྩོད་ལེན་མཇུག་སྒྲིལ་ཐུབ་སྟེ། དཔལ་འབྱོར་གྱི་དཀའ་ཚེགས་ཀྱི་ལེའུ་གསར་པ་ཞིག་བརྒྱུད་མ་དགོས་པ་བྱུང་ཡོད་པ་རེད། སྤྱི་མཐུན་ཚོགས་པའི་དབང་ཆེ་བ་ཡོད་སའི་གྲོས་ཚོགས་འོག་མའི་ནང་གཟའ་ལྷག་པའི་ཕྱི་དྲོར་ཞི་འགྲིག་གྲོས་འཆར་བཏང་པའི་སྐབས་སུ། རྒྱབ་སྐྱོར་ཡོད་པའི་འོས་གྲངས་285དང་རྒྱབ་སྐྱོར་མེད་པའི་འོས་གྲངས་144བྱུང་ཞིང་། འོས་འཕེན་མ་ཐུབ་པར་བརྟེན་བདུན་ཕྲག་གཉིས་ལུས་ཡོད་པ་དང་། ལས་ཁུངས་ཁག་ཅིག་སྒོ་རྒྱག་དགོས་ཆགས་ཡོད། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པ་ཚོས་གཞུང་གི་དངུལ་རྩིས་གྲོས་འཆར་གཏོང་རྒྱུར་སྲིད་འཛིན་ཨོ་བྷ་མས་བཏོན་པའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་གསར་པར་མ་དངུལ་མེད་པ་བཟོ་རྒྱུའི་ཆ་རྐྱེན་བཏོན་ཏེ་ད་ཕན་ལུས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཨོ་བྷ་མ་དང་གྲོས་ཚོགས་སྒང་མའི་དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས་གཞུང་བསྐྱར་དུ་སྒོ་ཕྱེ་རྒྱུ་དང་བུ་ལོན་གཡར་རྒྱུའི་དབང་ཚད་མ་རག་བར་དུ་ཁོང་ཚོས་བཏོན་པའི་དགོས་འདུན་ལ་ཞི་འགྲིག་རྩ་བ་ནས་བྱས་མེད་པ་རེད། གྲོས་ཚོགས་སྒང་མའི་ནང་དུ་ཡང་གྲོས་འཆར་ཞིག་གཟའ་ལྷག་པའི་ཉིན་བཏང་སྟེ། རྒྱབ་སྐྱོར་འོས་81དང་རྒྱབ་སྐྱོར་མེད་པའི་འོས་18ཡོད་འདུག་ཁྲིམས་གསར་པ་དེས་ཨ་མི་རི་ཀའི་གཞུང་ལ་དངུལ་རྩིས་ལོ་རྗེས་མའི་ཟླ་བ་དང་པོ་བར་གཏོང་རྒྱུ་ཡོད་པ་ཆགས་པ་དང་། ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་སྤྱི་ཟླ་2པ་བར་བུ་ལོན་གཡར་ཆོག་གི་ཡོད་པ་རེད། དེའི་རིང་ལ་གྲོས་ཚོགས་འཐུས་མི་རྣམ་པས་དུས་ཡུན་རིང་པོར་ཐུབ་པའི་དངུལ་རྩིས་གྲོས་འཆར་ཐད་ཞི་འགྲིག་གནང་རྒྱུ་ཡིན་འདུག་དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་སྤྱི་ཟླ་10པའི་ཚེས་16ཉིན་མེག་སི་ཀོའི་གནའ་བོའི་ལོ་རྒྱུས་ལྡན་པའི་གྲོང་ཁྱེར་ཛ་ཀ་ཊི་ཀ་སི་ཡི་ཡེ་ཤུའི་ལྷ་ཁང་དུ་ཆོས་ལུགས་མཐུན་འབྲེལ་གྱི་མཁས་པའི་བགྲོ་གླེང་དུ་མཉམ་ཞུགས་མཛད་འདུག་གྲོང་ཁྱེར་དེའི་ནང་དུ་ཉིན་གུང་རྒྱབ་ཏུ་མི་མང་4000བརྒལ་བར་བདེ་སྐྱིད་བསྐྲུན་ཐབས་ཀྱི་སྒྱུ་རྩལ་ཞེས་པའི་བརྗོད་གཞིའི་སྐོར་གསུང་བཤད་ཕེབས་འདུག་དེ་བཞིན་དུ་ཉིན་གུང་རྒྱབ་ཏུ་གསར་འགོད་པར་བཀའ་མོལ་གནང་བའི་སྐབས་སུ། དཔལ་འབྱོར་དབུལ་ཕྱུག་གི་དཀའ་ངལ་ནང་འཛམ་བུ་གླིང་གི་ཞི་བདེ་བསྐྲུན་ཐབས་སྐོར་སོགས་ཀྱི་དྲིས་ལན་སྩལ་འདུག་མེག་སི་ཀོ་རུ་བདུན་ཕྲག་གཅིག་ཙམ་རིང་བཞུགས་རིང་། ཡུལ་གྱི་སྲིད་འཛིན་ཟུར་པ་དང་སློབ་ཕྲུག་དད་ལྡན་པ་བཅས་ལ་མཇལ་ཁ་གནང་ཡོད་པ་དང་། བདུན་ཕྲག་འདིའི་གཟའ་མཇུག་ཏུ་གྲོང་ཁྱེར་ནིའུ་ཡོག་ཏུ་བཀའ་ཆོས་གནང་རྒྱུའི་མཛད་རིམ་ཡོད་པ་རེད། དེ་ནས་2013ལོའི་ཟླ་10པའི་ཚེས་5ཉིན་བོད་མདོ་སྨད་རྒྱལ་རོང་མཚོ་བདུན་ཀིརྟི་དགོན་དུ་ཀིརྟི་ཚང་གི་གདན་ས་གོང་འོག་གིས་གཙོས་ཆོས་བརྒྱུད་རིས་མེད་ཀྱི་ཚད་མའི་དགུན་ཆོས་ཆེན་མོ་ཐེངས་བདུན་པ་དེ་དབུ་འཛུགས་གནང་འདུག་ཚད་མའི་དགུན་ཆོས་ཆེན་མོ་དེ་2007ལོར་ཐོག་མར་འགོ་བཙུགས་པ་དང་། བཙན་བྱོལ་རྒྱ་གར་དུ་བཞུགས་བཞིན་པ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན། ཀིརྟི་དགོན་སྡེ་ཆེ་ཁག་སྟག་ཚང་ལྷ་མོ་ཀིརྟི་དགོན། རྔ་པ་ཀིརྟི་དགོན། མཚོ་བདུན་ཀིརྟི་དགོན། ཧོར་གཙང་ཀིརྟི་དགོན་བཞི་ལ་ལོ་ལྟར་རེས་མོས་བཞིན་འཚོགས་ཡོད་པ་དང་། བོད་ཀྱི་ཀིརྟི་དགོན་ཁག་གི་སློབ་གཉེར་ཡར་རྒྱས་གཏོང་རྒྱུའི་ཆེད་དང་། ལྷག་པར་དུ་རྒྱ་བོད་ཀྱི་ཚད་མའི་གཞུང་གི་སློབ་གཉེར་ཡར་རྒྱས་གཏང་རྒྱུ་ཁོ་ནར་དམིགས་ཏེ་དགུན་ཆོས་ཆེན་མོ་དེ་འཚོགས་ཡོད་པ་རེད། འདི་ལོའི་དགུན་ཆོས་ཆེན་མོ་དེ་ཉིན་20རིང་འཚོགས་བཞིན་པ་རེད་ཅེས་རྒྱ་གར་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་དེ་མཁོ་སྤྲོད་གནང་སོང་། དེ་ནས་འབྲི་རུ་ནས་བུད་མེད་ཞིག་འཛིན་བཟུང་བྱས་འདུག་བོད་ནས་གནས་ཚུལ་ཁུངས་ལྡན་འབྱོར་བ་ལྟར་ན། བོད་ཤར་ཕྱོགས་ཁམས་ནགས་ཤོད་འབྲི་རུ་རྫོང་རྩ་ལ་ཤང་གི་གྲོང་ཚོ་དང་པོ་ནས་ཡིན་པའི་སྐལ་བཟང་ཟེར་བ་བུད་མེད་ཅིག་ཟླ་བ་འདིའི་ཚེས་11སྔ་དྲོའི་ཆུ་ཚོད་11ཙམ་ལ་བོད་ལྗོངས་ནག་ཆུ་ས་གནས་མཐོ་སྒང་ལམ་བདེ་ལྗང་མགྲོན་ཁང་གི་སྒོ་འགྲམ་ནས་གློ་བུར་ངང་ཉེན་རྟོག་པས་འཛིན་བཟུང་བྱས་འདུག་གནས་ཚུལ་ཡོང་ཁུངས་ཀྱིས་རྒྱ་ནག་གཞུང་གིས་སྐལ་བཟང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། སྐད་འཕྲིན་ནང་ཝི་ཆེཊ་ནང་དུ་གླེང་སྟེགས་འདྲ་མི་འདྲའི་ཐོག་ཁོང་གིས་སྐད་ཆ་འདྲ་མིན་བཤད་པ་དང་། སྐད་འཕྲིན་ནང་དུ་ཁོང་གིས་གོང་ས་མཆོག་གི་སྐུ་པར་སོགས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པའི་སྐུ་པར་དང་གཞས་སོགས་ཉར་ཚགས་བྱས་པ་ཙམ་གྱིས་འཇུ་བཟུང་བྱས་ཡོད་འདུག་ཁོང་འཇུ་བཟུང་བྱས་པའི་རྗེས་སུ་སྤུན་ཉེ་ཚོས་ལས་ཁུངས་དུ་སོང་སྟེ་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་དང་ནག་ཉེས་ཅི་བསགས་པའི་སྐོར་སྐད་ཆ་དྲིས་པར་ལན་ཡག་པོ་མ་རག་པར་བརྟེན། ད་ཆ་ཕྲུ་གུ་གསུམ་གྱི་ཨ་མ་སྐལ་བཟང་ལགས་གང་དུ་ཡོད་མེད་ཤེས་རྟོགས་ཐུབ་ཀྱི་མེད་པ་རེད། དེ་ནས་ཨོ་སི་ཀྲོ་ལི་ཡའི་ཡུལ་སྐོར་སྤྲོ་འཆམ་པ་གཅིག་དང་བོད་མི་གསུམ་བོད་ཕྱོགས་ནས་རི་བོ་ཇོ་མོ་གླང་མར་འཛེགས་པའི་སྐབས་སུ་གངས་རུད་བརྒྱབ་ནས་སྲོག་ཤོར་བའི་གནས་ཚུལ་ཞིག་རྒྱ་ནག་གཞུང་གཉེར་གྱི་གསར་ལམ་ནང་གནས་ཚུལ་སྤེལ་འདུག་ས་གནས་ཡུལ་སྐོར་ཚོང་ལས་ཚན་པ་ཞིག་གིས་གཟའ་ཉི་མའི་ཕྱི་དྲོར་ཡུལ་སྐོར་སྤྲོ་འཆམ་པ་བཞི་ས་ཆ་འགྲོ་མ་ཆོག་སར་སྐོར་སྐྱོད་དུ་ཁྲིད་པ་རེད་ཅེས་ཤིན་ཧྭ་གསར་འགྱུར་ཁང་གིས་བཤད་པ་དང་། གངས་རི་འཛེག་མཁན་མི་10ཡོད་པ་དང་། བོད་མི་གྲོངས་མཁན་གསུམ་ནི་དོ་པོ་དབོར་མཁན་གྲས་ཡིན་འདུག་པེ་ཅིན་དུ་ཡོད་པའི་ཨོ་སི་ཀྲོ་ལི་ཡའི་གཞུང་ཚབ་ཁང་གིས་ཁོང་ཚོའི་མི་སེར་གཅིག་རི་ལ་འཛེགས་ནས་གྲོངས་སོང་བ་རེད་ཅེས་གནས་ཚུལ་གཏན་འཁེལ་བྱས་པ་དང་། ས་གནས་གཞུང་གིས་མྱུར་སྐྱོབ་ལས་ཀ་འགོ་བཙུགས་ཡོད་ཀྱང་། མྱུར་སྐྱོབ་བྱས་པའི་རྗེས་སུ་ཨོ་སི་ཀྲོ་ལི་ཡའི་མི་སེར་དེ་འཕྲོད་བསྟེན་སྐྱོ་བ་དང་ས་མཐོར་མི་བདེ་བ་བྱུང་སྟེ་འདས་གྲོངས་ཕྱིན་རེད་ཅེས་གཞིས་ཀ་རྩེའི་གྲོང་ཁྱེར་ལས་བྱེད་པས་བཤད་པ་ལུང་འདྲེན་བྱས་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།